གི་ད་ནི་བི་ཌི་ཡོ་ཅིག་བཟོ་དགོས་བསམ་སོང་། ད་ནི་སེར་སྨད་ཀྱི་ཚིག་ཇ་ཁང་ཅིག་ཡོད། ཀོ་ཕི་ཤོབ་ནས་སླེབས་འདུག་དེ་ནས་ར་སེར་སྨད་འཕྲོད་བསྟེན་སྨན་ཁང་གི་མདུན་ལ་ད་ནི་ང་ཚོ་བཀྲ་ཤིས་ཆོས་གླིང་སེར་བྱེས་ཀྱི་བཀྲ་ཤིས་ཆོས་གླིང་ཡོད། ཨ་ནི་དེ་ནི་ཧ་མོ་ཚོ་འདི་ནས་ཅི་ནས་ཕེབས་འོ་དོ་ད། ནང་ལ་དེ་ནས་ར། འདི་ནས་ཕར་སླེབས་ར། ཀ་རམ་དང་པོ་དང་གཉིས་པ་གཉིས། ངས་དེ་ནས་མ་བི་ཌི་ཡོ་ཅིག་བཟོ་ལོ། ཡ་ནས་ཀ་རམ་དང་པོ་དང་གཉིས་པ་གཉིས་ལ། ངས་ཁྱོད་རང་ཚོ་ལ་ཐོག་དང་པོ་གཉིས་པ། ཨ་ནི་ག་ནས་ཡིན་པ་དེ་ཁྱོད་རང་ཚོ་ལ་སྟོན་ཆོག་ཅེས། ཨ་ནི་ཐོག་དང་པོ་དེ་ལ་ཨེ་ཐོག་ཐོག་ལ་ཡོད། དེ་མི་དྲུག་དྲུག་རེད་ཤག་ཀ་རམ་དང་པོ། ཨ་ནི་སྔོན་མ་བྱས་ནས་མི་12་འགྲོ་བཞག་ཡོད་ས། ངས་དེ་ཁྱོད་རང་ཚོ་ལ་བཞག་ཆོག་ཅེས། ར། དེ་ནས་བྱས་ནས་ང་དེ་ནང་ལོགས་ལ་སླེབས་ཡོད། དེ་ཆོག་གི། དེ་ནས་བྱས་ནས་ཡོད། དེ་ནས་བྱས་ནས་ངས་ཁྱོད་རང་ཚོ་གང་ཟག་ཡག་པོ་ཞིག་སྟོན་དགོས་ལོ། ཡ་ཡ། ཡག་པོ་ཅིག་གཟིགས་རོགས་གྱིས། ཨ་ནི་ཕར་ཚུར་ཤེར་གང་མང་མང་བྱེད་རོགས་གྱིས། ཨ་ནི་གང་ཟག་ཧ་གོ་ཡ་ཆེད་དུ། ཨ་ནི་སྒོ་མང་དང་། ཨ་ནི་བྱང་རྩེ། ཉི་ལོ། ཡ་ཡ། ཡིན་གཅིག་མིན་གཅིག་ཡག་པོ་ཅིག་གཟིགས། Like and share གང་མང་མང་བྱེད་རོགས་གྱིས་ཞུ་གི་ཡིན། བསོད་ནམས་ལགས་ཀྱི་24། ཨ་ནི་སེར་བྱེས་བཀྲ་ཤིས་ཆོས་གླིང་གི་དེ་ག་ན་ཅ་ལག་ཁྱེར་ནས་སླེབས་ཚར་རེད་ཞུ་གི་ཡིན། ཡ་ཡ། ཁྱོད་ཚོ་ག་ཚོད་ཉེ་ལས། ཨ་ནི་དེ་བརྙན་ཐུང་འདི་བླུག་ཐུབ་ན་བསམ། གལ་ཆེན་པོ་རེད་འདུག་བ། ཡ་ཡ། ཨ་ནི། ད་དེ་ནས་ཅི་འགྲོ་དུས། ཡ་ཡ། ད་དེ། དེ་ག་ལེ་སར་བཏང་ང་ལོ། ད་ཁོ་སྐད་ཆ་ད་ཡ་ཁོ་ཚོ་ཡ་རེད། ད་ང་དེ་ཁོ་ས་ལ་འགྲོ་མར་ད། ད་ང་ག་རེ་ཁོ་ཚོ་ཡ་རེད། ཨ་ནི་དེ་ནི་ཀ་རམ་དང་པོ་ཀ་རམ་གཉིས་པ། ཨ་ནི་དེ་ལ་ལྷ་དབང་ཚེ་རིང་དང་ཨ་ནི་བསྟན་པ་རབ་རྒྱལ། དེ་རེད་ཤག་ཀ་རམ་གཉིས་པ་དེ་ཚོ་གང་ང་ཐོག་200་རེད་འདུག་ད་ཐོག་200་ལ། ཨ་ནི་ངའི་ཡུ་ཊུབ་དེ་ཡག་པོ་གཟིགས་ད་ཁྱོད་རང་ཚོ། ཨ་ནི་ངས་གང་ཟག་ཅིག་ངས་ཁྱོད་རང་ཚོ་སྟོན་ཡོང་རེད། ཨ་ནི་སྒོ་མང་དང་བྱང་རྩེ་གཉིས་ཀ་ལོ། སྒོ་མང་རེད་ཤག་ཨ་ནི་བསྟན་འཛིན། ཨ་ནི་གདུགས་དཀར་ལགས་རེད་ཤག་བསྟན་འཛིན་མཚོ་གཉིས། ལགས་སོ། བྱང་རྩེ་རེད་ཤག་པད་མ་ཚེ་རིང་དང་ཨ་ནི་ལྷ་འབུམ་རེད་ཤག་བསོད་ནམས་རྡོ་རྗེ། བསམ་གཏན་དར་རྒྱས། ཀ་རམ་གཉིས་པ་ཐོག་200་རེད་འདུག་ད། ཨ་ནི་དེ་ལ་བྱང་རྩེ་རེད་ཤག་ཨ་ནི་བློ་བཟང་དར་རྒྱས། ཨ་ནི་རྡོ་རྗེ་བཀྲ་ཤིས། ངག་དབང་བསམ་གཏན། བློ་བཟང་ཆོས་འཛིན། གསུམ་ལ་བློ་བཟང་ངག་དབང་། ཨ་ནི་བློ་བཟང་ཆོས་གྲུབ། བསམ་གཏན་རྒྱ་མཚོ་དང་བློ་བཟང་ཆོས་རྒྱལ། ཨ་ནི་སྒོ་མང་རེད་ཤག་ལ། ཨ་ནི་གྲགས་པ་བཤད་སྒྲུབ་དང་འཇིགས་མེད་ཕུན་ཚོགས་རེད་ཤག་ཡོངས་སུ་གང་མིང་བློ་གསར་དུ་ད་ནི་དེ་གང་ཟག་བྱང་རྩེ་དང་སྒོ་མང་། བྱང་རྩེ་སྒོ་མང་དེ་ནི་བློ་གསར་དེ་བར་ཤོག་ཤག་སྐལ་བཟང་བསོད་ནམས། འཇམ་དབྱངས་འཕྲིན་ལས། དོན་གྲུབ། ཡེ་ཤེས་དབང་ཕྱུག་217་པ། བསྟན་འཛིན་བསམ་གྲུབ། ཨ་ནི་སྒོ་མང་རེད་ཤག་པདྨ་ཚེ་དབང་དང་བཀྲ་ཤིས་བསམ་གྲུབ། བྱང་རྩེ་རེད་ཤག་219། དགེ་བཤེས་ཚུལ་ཁྲིམས་བསྟན་འཛིན། དགེ་བཤེས་བློ་བཟང་བརྩོན་འགྲུས། སྒོ་མང་རེད་ཤག་དགེ་བཤེས་བློ་བཟང་སྦྱིན་པ། དགེ་བཤེས་འཇིགས་མེད་རྒྱ་མཚོ། ཐུབ་བསྟན་རིག་འཛིན། བསྟན་འཛིན་འོད་ཟེར། ཚེ་རིང་དོན་གྲུབ། བསྟན་འཛིན་དོན་གྲུབ། བྱང་རྩེ་རེད་ཤག་ཚེ་རིང་། བསྟན་འཛིན། ངེས་དོན། མང་རེད་ཤག་གང་ཟག་ནི་ཕ་ཆོས་ནི་དེ་བར་དུ་རེད་ད། རེད་ཤག་བསྟན་འཛིན་དར་རྒྱས། སྐལ་བཟང་རྒྱལ་མཚན། ནམ་བར་226། བྱང་རྩེ། དགེ་བཤེས་བློ་བཟང་ཚུལ་ཁྲིམས། དགེ་བཤེས་བློ་བཟང་བཟོད་པ། སྒོ་མང་། བྱང་རྩེ་དང་སྒོ་མང་མི་གཉིས་འདུག་དགེ་བཤེས་འཕྲིན་ལས། དགེ་བཤེས་བློ་བཟང་ཕུན་ཚོགས། བྱང་རྩེ། བི་ཏི་དགེ་འདུན་རེ་བཞུགས་ས། དེ་ལ་དགེ་བཤེས་དུར་སྒྲ་རྒྱ་མཚོ། དགེ་བཤེས་སངས་རྒྱས་འཕྲིན་ལས། བྱང་རྩེ། བྱང་རྩེ་རེད་ཤག་སྐུ་བསྟན་འཛིན་འཇམ་དབྱངས་རྡོ་རྗེ། སྒོ་མང་རིས་མེད་ཅེས་བྱ་བའི་ཞབས་སྤྲུལ་སྐུ་ཅིག་རེད་ཤག་ཨོ་201་ལ་འཕྲིན་ལས་ཆོས་འཕེལ། བསོད་ནམས་ཐབས་མཁས། བྱང་རྩེ་རེད་ཤག་བསྟན་འཛིན་རྟ་མགྲིན། བསམ་གཏན་ཆོས་འབྱོར། རྡོ་རྗེ་ལས་གྲྭ། བྱང་རྩེ། བྱང་རྩེ། 104་ལ་བསྟན་འཛིན་རྒྱ་མཚོ། དགེ་ལེགས། སྒོ་མང་། སྒོ་མང་། ཆོས་རྒྱལ། བློ་བཟང་ཐོགས་མེད། བྱང་རྩེ། 205་ལ་རེད་ཤག་རེད་ཤག་206་ལ་བསམ་གཏན་པ་སངས། བློ་བཟང་བསོད་ནམས། སྒོ་མང་། ཀ་རམ་དང་པོ་ཚོ་བེད་ཐོག་ལ་རེད་འདུག་ད་ལོ། ཀ་རམ་དང་པོ། ཀ་རམ་དང་པོ་དེ་གཙང་སེལ་འདི་ཟེར་བ་འདི་དེ་ཁག་རེད་ཤག་འདི་སྐོར་ད། ཀ་རམ་དང་པོ་འདི་ཚོ་ཡག་པོ་ཞིག་ཉན་རོགས་བྱེད་ལོ། བསོད་ནམས་ལགས་ཀྱི་24་གིས་ཁྱོད་རང་ཚོ་ལ་ཀླད་པ་ནང་ཤུགས་ཆོག་ཆོག་ཨ་ནི་འདི་ཐོག་ཐོག་ལ་རེད་འདུག་ད། ཐོག་ས་དང་པོ། ངས་དེ་ནས་ཕར་ཁྱོད་རང་ཚོ་གི་གང་ཟག་བང་སྒྲིག་ཅིག་ཡག་པོ་ཞིག་སྟོན་ཐུབ་པ་བྱེད་འོ། ཨ་ནི་དེ་ད་དང་ཤོས་དེ་རེད་ད། 304་ལ། ཨ་ནི་རྡོ་ར་རྡོ་རྗེ་བསྟན་འཛིན། རྡོ་ར་ཚེ་རིང་ཆོས་རྒྱལ། བསམ་གཏན་ལ་བསམ་བློ། ཨ་ནི་བསོད་ནམས་དབང་ཕྱུག་ཀོང་པོ་ཉི་མ། བློ་གྲོས། ཨ་ནི་བཀྲིས། བསྟན་འཛིན་འོད་ཟེར། ཚ་བ། བཀྲ་ཤིས་རྒྱལ་མཚན། དེ་གང་ཟག་ཅང་ཙེ་ཅང་ཙེ་རེད་དོ། ཨ་ནི་ཨང་རང་དེ་རེད་དོ། ད་304་ལ་ཕེབས་མ་ཐོ། ཡ་ད་འདི་ལ་སྒོ་མང་རེད་ཤག་ཨ་ནི་ཁ་པར་ཨང་གྲངས་ཁ་པར་ཨང་གྲངས་ས། ཨ་ནི་ཁང་པ་གི་ཨང་གྲངས་འདི་དེ་རེད་ཤག་ཨ་ནི་306་ལ། ཨ་ནི་འདི་རེད་ཤག་ཚེ་རིང་ཕུན་ཚོགས། ཐུབ་བསྟན་དབང་འདུས། བསྟན་འཛིན་བུ་བཟང་། བསྟན་འཛིན་སྦྱིན་པ། བསྟན་འཛིན་ཐབས་མཁས། ངག་དབང་དཔལ་འབྱོར། སྒོ་མང་སྒོ་མང་ལོ། ད་དེ་ལ་ད་སེར་བྱེས་དྲ་ཐོག་སློབ་གྲྭ། ཨོ་ལན་དེ་རེད་ད་ཨོ་ལན། ཨ་ནི་ད་དེ་ལ་ག་རེ་རེད་སུ་སུ་རེད་ཤག་སྒོ་མང་རེད་ཤག་ཨ་ནི་བློ་བཟང་བསྟན་འཛིན། ཨ་ནི་བློ་བཟང་ཚུལ་ཁྲིམས། བློ་བཟང་བསྟན་འཛིན། བློ་བཟང་འོད་ཟེར། བསྟན་འཛིན་ཆོས་གྲགས། ཨ་ནི་བསྟན་འཛིན་ནོར་བུ། ཨ་ནི་ཐོག་ཁ་ཐོག་ལ་རེད་ད། དེ་309་ལ། ཁོ་ཐུ་ཕེབས་ཡོང་ད་དེ། དེ་ཁོ་ཐུ་ལ། དེ་གང་ལས་ཤིག་འདུག་ད། མི་དྲུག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 ་རེད་འདུག་ད་ཁང་པ་གཅིག་ལ། ཁང་པ་གཅིག་ལ་མི་དྲུག་དྲུག་རེད་ཤག་ཉི་མ་གཅིག་ནས་མི་ཨ་ནི་དྲུག་གིས་ཉུང་བ་རེད་ཤག་ཉི་མ་མི་12་འགྲོ་ཤག་ཡིན་ཟེར། ད་ལོ་ལྷོད་ལྷོད་རེད་འདུག་ད། དེ་དེ་བ་ད་གསང་སྤྱོད་འགྲོ་ཡོད་ཟེར། ད་དེ་ཡིན་གཅིག་མིན་གཙང་མ་བཟོ་དགོས་འདུག་ད་སོ་སོ་སོ་གཅིག་ཆབ་གསང་འགྲོ་དང་དེ་ནས་བྱེད་སྟངས་ཚབ་བྱས་ལ། Please clean up ལབ་ཡོད་དོ། 313་ལ། དེ། དེ་ད་བའང་དེ་གང་ལ་རེད་དོ། ད་ཐོག་ས་དང་པོ་དེ་གང་ལ་ལྟ་བ་གང་དེ། 310་ལ། བསམ་གཏན་འཛིན་ཁང་ཨོ་དེ་དེ་རེད་མི་འདུག་ཧ་རེད། ཨ་ནི་དེ་ལ་ཕ་ར་ཨ་ནི་དགེ་ལེགས་སྟོབས་འབྱོར་ལབ་ཡོད་དང་ཕ་ར་ཉི་མ་རྒྱལ་མཚན། ཨ་ནི་ཕ་ར་བསྟན་འཛིན་ལུང་རྟོགས། ཨ་ནི་རྡོ་ར་བློ་བཟང་ཚེ་རིང་། རྡོ་ར་ངག་དབང་ཚུལ་ཁྲིམས། བསམ་བློ། ཨ་ནི་སྐལ་བཟང་རྒྱ་མཚོ་རེད་དོ། དེ་ཅང་ཙེ་ཅང་ཙེ་རེད་འདུག་ད། ཨ་ནི་310་ལ་ཕེབས་ཤོག་ཨུ་ལེ་ལ། ད་དེ་གང་ལ་ཨེ་འདུག་ད་དེ་311་ལ། སྒོ་མང་གི། ཨ་ནི་རྒན་ཐུབ་བསྟན་འཕྲིན་ལས། ཨ་ནི་བསྟན་སྟོབས། བསྟན་ནི་ག་རེ། ཐོས་བསམ། བསྟན་ཐོས་བསམ། ཨ་ནི་བློ་བཟང་བསྟན་འཛིན། བསྟན་འཛིན་རྒྱལ་མོ། ཨ་ནི་བསམ་གཏན་ཡེ་ཤེས། ངག་དབང་བརྩོན་འགྲུས། སྒོ་མང་རེད་དོ། ཨ་ནི་311་ལ་ཕེབས་རོགས་བྱེད། དེ་ནས་སུ་ཁོ་ཐུ་སླེབས་འདུག་ད། ཁོ་ཐུ་སླེབས་ར། ཨ་ནི་དེ་གང་ལ་312་ལ། 312་ལ་སྒོ་མང་རེད་ཤག་ཨ་ནི་རིག་འཛིན་དོན་གྲུབ། འཕྲིན་ལས་མཐར་ཕྱིན། བསྟན་འཛིན་བློ་བཟང་། བསོད་ནམས་ཨ་ནི་ཡུལ་རྒྱལ། ཨ་ནི་བློ་བཟང་ཡོན་ཏན། ཚུལ་ཁྲིམས་དཔལ་འབྱོར། སྒོ་མང་རེད་འདུག་ད་སྒོ་མང་། ངས་ཁྱོད་རང་ཚོ་ད་ནང་ལོགས་དེ་ཅིག་སྟོན་ཐུབ་ན་བསམ་ག་ཨ་ནི་མི་གཅིག་གཅིག་ལ་ཁྱེད་རྣམ་པ་ཚོ་དེ་ནས་ཅིག་འབྲེལ་རེ་ཅིག་བྱ་ཤག་མི་རེ་རེ་ལ་ཅོག་ཙེ་ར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 ེ་བཞག་ཐུབ་ད་དེ། དེ་ཅོག་ཙེ་བཞག་ཐུབ། དེ་ནས་ཅིག་བྱ་ཤག་ད་ཀ་རམ་དང་པོ་ཚོ་རེད་ད། ཀ་རམ་དང་པོ་ཚོ་དེ། དེ་ནས་ཅི་ནས། ཉི་མ་དེ་མདོ་རུམ་འདི་ལ་ཁང་པ་ལ་མི་12་12་བཞག་ཡོད་ཟེར། ད་ལོ་མི་དྲུག་རེད་ཤག་མི་དྲུག་བཞག་ཤག་ལགས་སོ། ད་དེ་ནས་རེད་འདུག་ད། ཧང་སང་ཡག་པོ་འདུག་གཙང་མ་བཞག་ཤག་འདི་གསང་སྤྱོད་འདི། དེ་ནས་དོན་ཅི་ག་གསང་སྤྱོད་ཕ་ཆོ་འདུག་དེ། དེ་ལ་གསང་སྤྱོད་འདི་ཁྱོད་ཚོ་དྲུག་གིས་གཙང་མ་འགྲོ་དང་དེ་ཚོད་པོ་འདུག་ད། ཡ་ཡ། སོ། ཡ། ཨ་ནི་ངས་དེ་རིང་ཁྱོད་ཚོ་ལ་དེ་དཀའ་ངལ་མེད་པ་ཐོག་ནས་ཁྱོད་རང་ཚོ་ཁོ་ཐུག་ཁོ་ཐུག་ལེན་ནས་བསྡད་ས་དེ། ཨ་ནི་སེར་བྱེས་སྒོ་མང་སེར་བྱེས། ཨ་ནི་ཕྱག་འཚལ་རྣམ་པ་ཚོ་གིས་ཁྱོད་རང་ཚོ་ལ་གྲ་སྒྲིག་ཧང་སང་ཡང་ཡག་པོ་ཞིག་བཞག་ཤག་ཨ་ནི་དེ་ལ་ང་རང་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཁྱོད་རང་ཚོ་ལེ་བ་དང་། ཨ་ནི་མཐའ་མ་དེ་ལ་ངའི་གདོང་འདི་དེ་གཅིག་བསོད་ནམས་ལགས་ཀྱི་24་གི་གདོང་འདི་སེ་རེ་བྱེད། ལོ། ཡ་ཡ། ཨ་ནི་ཧང་སང་ཡང་གྲ་སྒྲིག་ཡག་པོ་འདུག་བཀྲ་ཤིས་ཆོས་གླིང་ལ་ཕྱག་འཚལ་རྣམ་པ་ཚོ། ཡ་ཡ།